འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རང་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཨི་རན་གྱི་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་གི་གནས་ཚུལ་ཛ་དྲག་ཇེ་ཆེར་འདྲ་ཅིག་འགྲོ་གི་ཡོད་པ་དེ་དེ། ད་ཁུངས་གཏུགས་ས་དེ་གཙོ་བོ་གསང་བའི་གི་ལས་ཁུངས་གཉིས་ལ་ཐུག་བསྡད་པ། གཅིག་དེ་ཨ་མི་རི་ཀ་དང་གཞན་པ་གཅིག་དེ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཉེན་བརྡ་ཟེར་ན་རེད། ཡང་ན་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་པ་གི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་10ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་འདི་བསྐྱར་དུ་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་བསྐྱར་དུ་འགོ་བཙུགས་རྒྱུ་དེའི་གི་ཡིན་ན་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་དུས་ཡུན་ཉི་མ་60ཐམ་པ་དེ་སྔོན་བཞག་ལེ་རེད། དེ་དང་མཉམ་དུ་ལ་ཨ་ནི་ཁོ་གཉིས་བར་གྱི་ཚིག་ཐོ། གོ་རྟོགས་ཚིག་ཐོ། གྲོས་མཐུན་དེ་འདྲ་ཅིག་ལ་མཚན་རྟགས་རྒྱག་ཡོད་པའི་གི་གནས་ཚུལ་ཡིན་ཏེ། ད་དེ་ཚོ་ཚང་མ་རྩིས་མེད་རྡོག་རོལ་ནུས་མེད་སོང་བའི་གི་གནད་དོན་ཆགས་ནས། ད་ལྟ་ད་དམག་འཁྲུག་འགོ་བཙུགས་ནས་དེ་ནས་དམག་འཁྲུག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་གཙོ་བོ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཟེར་ཡོང་དུས་ཙམ་པ། ད་དེ་ཨ་མི་རི་ཀ་རང་གི་ས་ཐོག་རྒྱལ་ཁབ་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་ཟེར་ཡ་དེ་ད་ཧ་ཅང་གི་དཀའ་ལས་ཁག་པོ་ཅིག་རང་བཞིན་གྱི་ཆགས་བསྡད་པ། དེ་འདྲ་གི་འབར་མདེལ་གྱི་ཉོབ་ཚིག་གི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐོག་ནས་ཡིན་ན་རེད། དེ་འདྲ་ཡོད་ནས་དེ་ད་ད་ལྟ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་གནམ་དམག་དྲག་རྒོལ་བྱས་བསྡད་ཀྱི་དེ་གཙོ་བོ་དེ་ད་ལྟ་ཨོ་མན་རྒྱལ་ཁབ་ལབ་ཡ་ཅིག་ཡོད་རེད་བ། ནུབ་ཨེ་ཤེ་ཡ་མངའ་ཁུལ་ད་དེའི་གི་མཚོ་ངོས་ལ་ཨ་ནི་ཨ་མི་རི་ཀ་གི་དམག་གི་ད་མཚོ་གི་ཐོག་ལ་དམག་དཔུང་ཧ་ཅང་གི་ཕོན་ཆེ་དེ་འདྲ་དེ་ནང་ལ་འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་དེ་ནང་ལ་གཙོ་བོ་ཁོ་རང་ཚོ་གི་ད་གནམ་གྲུ་ཁོ་གཉིས་ཀྱི་གྲུ་གཟིངས་ཆེན་པོ་དང་། དེ་ནས་དམག་ཐོག་གི་གནམ་གྲུ་མང་པོ། དེ་ནས་འབར་མདེལ་མང་པོ་ཕ་ནང་ལ་ཡོད་དུས། ད་དེ་ནས་རྒྱབ་པའི་གི་གནས་ཚུལ་གཅིག་བྱས་ཨི་རན་གྱི་ཐོག་ལ། ད་གཞན་པ་དེ་འདྲ་ཡིན་ན་ཨ་ནི་ཨི་རན་གྱིས་ཅི་ཟེར་གི་རེད་ཅིག་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ལ་དྲག་རྒོལ་བྱས་ཏེ། དེ་རྒྱུ་མཚན་གཙོ་བོ་ཁོ་རང་ཚོ་བཤད་རྒྱུ་དེ། ནུབ་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་གིས་ཨ་མི་རི་ཀ་ལ་རོགས་པ་བྱས་ནས་ཁོ་རང་ཚོ་ས་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་ཀྱི་འདུག་ཟེར་ནས་དེ་བཤད་བསྡད་དུས། ཨ་ནི་ཨ་མི་རི་ཀ་གིས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་ད་དམག་གི་དམག་སྒར་འདི་ཚོ་བེད་སྤྱོད་བཏང་ནས་འདི་ནས་དྲག་རྒོལ་བྱེད་རྒྱུ་གི་ད་གཙོ་བོ་འདི་གཉིས་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་བསྡད་པའི་དེ་འདྲ་ཅིག་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ཨི་རན་གྱིས་ཕར་བཤད་རྒྱུ་དེ་ཨ་མི་རི་ཀ་ལ་མཉམ་དུ་དེ་འདྲ་གང་ཡང་བརྗོད་ཡ་ལེ་མ་རེད་ལ། ཨ་ནི་ད་ལྟ་བར་དུ་ལས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ནུབ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་གྲུ་ཆེན་དང་དེ་འདྲ་གི་ཐོག་ལ་ད་དངོས་སུ་ད་གཏོར་རྒོལ་གཙང་མ་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་གནས་ཚུལ་ཧ་ལམ་མེད་པ་ཡོད་པ་ཡིན་ན་ཉུང་ཉུང་ཅིག་མ་གཏོགས་གང་ཡང་ཡོང་གི་མེད་པའི་གི་གནས་ཚུལ་རེད། ད་ཨི་རན་གྱིས་ཅི་བྱས་ཡོད་ཟེར་ན། ཨི་རན་གྱིས་ཨ་ནི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱེད་རྒྱུ་ལག་ཆ་གཙོ་བོ་གཅིག་ད་ལྟ་ཁོ་རང་ཚོ་གི་བེད་སྤྱོད་གཏོང་གི་ཡོད་པ་དང་མཉམ་དུ་ནུབ་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གིས་ད་དྲག་རྒོལ་བྱེད་རྒྱུ་གི་གནད་དོན་གཙོ་བོ་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ད་ཁོ་གཉིས་བར་གྱི་དམག་འཁྲུག་བསྐྱར་དུ་ཨ་ནི་ཅིག་འགོ་བཙུགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་དམག་འཁྲུག་ཛ་དྲག་འདི་འདྲ་གི་ཁྲོད་ནས་གཅིག་བྱས་གཉིས་པ་དེ་འདྲ་ཡིན་ན་ཨི་རན་ནང་ལོགས་ལ་ད་ཁ་རྩང་ཡོངས་སུ་མཇུག་སྒྲིལ་བའི་གི་ཁོ་རང་ཚོ་གི་ད་བླ་མེད་གཙོ་འཛིན་འབོད་བསྡད་པ་གི་ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནི་ལབ་ཡ་འདི་ཨ་ནི་དེ་སྔོན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་དཔུང་འཇུག་ཁྲོད་ནས་བསད་སོང་བ་འདི་དུར་འཇུག་མཐའ་མ་དེ་ཉིན་6གི་རིང་ལ་ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ནས་ད་གལ་གནད་ཆེ་བའི་གི་ས་ཆ་དེ་འདྲ་ལ་སྐོར་ར་བརྒྱབ་ནས་མཐའ་མ་དེ་ད་ས་ཆ་མོ་ས་ཡིན་ན་ད་དེ་འདྲ་ཅིག་རེད། དེའི་ནང་ལོགས་ལ་ཨ་ནི་ཁོ་རང་དངོས་སུ་ད་མ་ཕུང་པོ་དེ་སྦས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་དེ་ཁ་རྩང་ཡོངས་སུ་མཇུག་བསྡུ་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེའི་གི་བརྒྱུད་རིམ་ནང་ལོགས་ལ་ལྟ་བ་ཡིན་ན་དེ་ནས་ཀྱི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ད་གྲོས་མོལ་དེ་ལས་ཨ་ནི་ཀྱི་ཐེ་ཚོམ་ཟ་རྒྱུ་ཅིག་དང་གྲོས་མོལ་དེ་ཡུན་འཕེར་བ་ཅིག་གང་ཡང་ཡོང་མི་ཐུབ་ཡ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་དེ་ནས་བསད་དགོས་རྒྱུ་གི་ཉེན་བརྡ་བཏང་བ་མ་ཟད་མི་མང་དེ་ཚོ་གི་ཡིན་ན་རེད། འགོ་ཁྲིད་དེ་ཚོ་གི་ཡིན་ན་རེད། འབོད་སྒྲ་ཆེན་པོ་སྒྲོག་རྒྱུ་དེ་བཞིན་གི་མི་མང་མང་པོ་གི་ཡིན་ན་ཨ་ནི་ཀྱི་ཧ་ལས་པ་གི་ད་འབོད་ཚིག་གི་ཆི་ཟེར་གི་རེད་གོ་ཅིག་ད་འཕྲེད་དར་དེ་འདྲའི་རིང་པོ་དེ་འདྲའི་ཁུར་ནས་དེ་དེ་ཚོ་ལོགས་ལ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་བསད་པ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ཡི་གེ་བྲིས་ཀྱང་འཇོག་གི་འཕྲེད་དར་རིང་པོ་དེ་འདྲ་ཁུར་བསྡད་པའི་གི་གནས་ཚུལ་འབོད་སྒྲ། དེ་ནས་ལག་ནང་ལ་བཟུང་རྒྱུ་ཡིན་ན་ད་དེ་འདྲ་གི་འབོད་སྒྲ་ཆེན་པོ་ཅིག་ཡོད་དུས་དེ་ཚོ་ལ་ལྟ་བ་ཡིན་ན་དེ་ནས་ཁོ་གཉིས་བར་གྱི་གྲོས་མོལ་ཅིག་ཟེར་བཤད་སྡོད་རྒྱུ་ཁ་ཙམ་རེད་མ་གཏོགས་དོན་ཐོག་ལས་ཨ་ནི་ཨི་རན་གྱི་འཁོན་འཛིན་གྱི་ཐོག་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་བསད་རྒྱུ་དེ་ལས་ཨ་ནི་ཅིག་ཧ་ལས་པ་གི་ཆི་ཟེར་གི་རེད། བསམ་བློ་འདྲ་མ་སོང་ན་འཁོན་འཛིན་འདྲ་མ་སོང་ན་ཚད་མཐོན་པོ་ཞེ་དྲག་ཅིག་ཡོད་བསྡད་པའི་གི་བརྡ་གསལ་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བརྒྱུད་རིམ་ཡོད་ནི་རེད། དེ་ཡིན་ཙམ་པ་ད་དེ་ངས་བཤད་དགོས་ཡ་དེ་ཅི་རེད་ཟེར་ཙམ་པ་ད་དེའི་གཞི་ལ་བཞག་པའི་ཐོག་ནས་དེ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་དེ་དངོས་སུ་ད་ལྐོག་གསོད་གཏོང་རྒྱུ་གི་ཨ་ནི་ཅི་ཟེར་དགོས་རེད་ཀྱི་འཆར་གཞི་ཡོད་པ་མ་ཟད། འཆར་གཞི་བཏིང་ཟིན་པ་ད་རུང་ཆེན་པོ་ཡོད་ཚུལ་ལ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་དང་ཨ་ནི་ཅི་ཨི་ཟི་རལ་གི་གསང་བའི་ལས་ཁུངས་གཉིས་ཀྱིས་ད་ཉེན་བརྡ་འདྲ་མ་སོང་བ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་སྔོན་མ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་ཊར་ཀི་ནང་ལ་ཚོགས་པའི་སྐབས་སུ་ལ་ཡིན་ན་ཨི་རན་གྱི་ད་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡིན་ན་ཡོངས་གྲགས་ཐོག་ནས་ཌོ་ནལ་ཊམ་བསད་རྒྱུ་ལ་ཊར་ཀི་རྒྱལ་ཁབ་ནང་ལ་དྲག་རྒོལ་བྱེད་དགོས་ཟེར་གི་དེ་འདྲ་གི་སྐུལ་མ་ཤུགས་ཆེན་པོ་བཏང་བའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེ་ཚོ་ཅི་ཟེར་དགོས་རེད། ལྟ་རྒྱ་མཐོང་རྒྱ་དང་བསམ་བློ་ཤོག་བཞི་མཚམས་བཞི་ལ་གཏོང་མ་ཐུབ་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ཚོར་སྣང་གི་ཐོག་ནས་ཡོང་བ་ཅིག་རེད་མ་གཏོགས་པའི་གི་དོན་ངོ་མ་གི་ཐོག་ནས་ཊར་ཀི་ནང་ལོགས་ལ་ཌོ་ནལ་ཊམ་སླེབས་ཡོང་དུས་དེ་ལ་དྲག་རྒོལ་བྱེད་ཟེར་གྱི་དེ་ཁོ་རང་ཚོ་གི་བསམ་པ་ནང་བཞིན་གྱི་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་ལེ་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་མཐའ་མ་དེ་ལ་ཕ་ནང་དྲག་རྒོལ་བྱེད་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་འགྲུབ་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་འདི་རེད། ད་དེ་དང་མཉམ་དུ་ད་གསར་འགྱུར་གསར་ཤོས་ནང་ལོགས་གསང་བ་ཐོན་པ་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཁུངས་གཉིས་ལ་གཏུག་གི་འདུག་དེ་ཁུངས་གཉིས་དེ་གི་སུ་ལ་སྐད་ཆ་བཤད་འདུག་ཟེར་དུས་ཙམ་པ་ད་འཛམ་གླིང་ནང་གྲགས་ཆེ་བའི་གསར་ཁང་CNNལབ་ཡ་ཅིག་ཡོད་རེད་བ། དེ་ལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ཁུངས་བཙན་པ་ཟེར་དུས་ཙམ་པ་དེ་ཐད་ཀར་ཌོ་ནལ་ཊམ་གི་བདེ་འཇགས་དང་དེ་འདྲ་དང་འབྲེལ་བའི་གི་རྟོག་ཞིབ་ཡང་ན་དེ་ལ་ཉེན་སྲུང་བྱེད་མཁན་གྱི་མི་སྣ་ཟེར་གི་རེད་བ། གང་ལྟར་དེ་འདྲའི་དང་ཡང་ན་དེ་འདྲའི་གི་ཁོ་རང་ཚོ་གི་སྡེ་ཚན་དེ་འདྲ་ཡོད་ན་ད་དེ་འདྲ་གི་ལབ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་གཉིས་ཀྱི་ལོ་རེ་བྱས་པ་ཡིན་ན་བདུན་ཕྲག་འདི་གི་ནང་ལོགས་ལ་ཨ་ནི་ཌོ་ནལ་ཊམ་དེ་བསད་རྒྱུ་གི་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་ཡོད་པ་དེ་ཡང་ཧ་ཅང་གི་ཚད་མཐོན་པོ། ཨ་ནི་ཅིག་མི་འགའ་དེ་འདྲ་བསད་མཁན་ཟེར་གི་རེད་བ། ད་བསད་མཁན་དེ་འདྲ་གི་ལྐོག་གསོད་གཏོང་མཁན་གྱི་མི་འགའ་ཁོ་རང་ཚོ་གི་ངོས་འཛིན་བྱེད་ཐུབ་ཡོད་པ། ཡིན་པ་ཡིན་ནའི་དེ་མཐའ་མ་དེ་ལ་དངོས་སུ་ཨ་ནི་ལག་རྟགས་ཐོག་ནས་དེ་འདྲ་གང་ཡང་བྱུང་མེད་པའི་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་ཡིན་དུས་ཙམ་པ་བདུན་ཕྲག་འདི་ནང་ཟེར་དུས་ཏག་ཏག་དེ་ནས་ཅི་ཟེར་གི་རེད། བདུན་ཕྲག་འདི་གི་ནང་ལོགས་ལ་ཡིན་ན་ཚེས་པ་7་དང་8་ལ་ཊར་ཀི་ནང་ལོགས་ནས་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་འདུ་འཚོགས་པའི་གི་སྐབས་འཁེལ་དུ་ཡོད་རེད་བ། དེ་སྐབས་སུ་ལ་ཏག་ཏག་འདྲ་ཅིག་དེ་འདྲའི་སྐབས་སུ་ནི་རང་གི་འཆར་གཞི་བཏིང་བསྡད་པའི་གི་གནས་ཚུལ་རང་བཞིན་གྱི་གསལ་ཁ་ཡོད་པ་ཞིག་ད་རེས་ཨ་མི་རི་ཀ་གསང་བའི་ལས་ཁུངས་ནས་བཤད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གསར་ཤོས་དེ་ག་རེ་རེད་ཟེར་ཙམ་པ་དེ་ནི་ཨི་ཟི་རལ་གྱིས་ད་ཅི་ཟེར་གི་རེད་ཀྱི་ཁ་རྩང་དེ་རིང་གནས་ཚུལ་གསར་ཤོས་ཁོ་རང་ཚོ་གིས་སྤེལ་བ། ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེ་ནི་འཛམ་གླིང་ནང་ལོགས་ནས་གསང་བའི་ལས་ཁུངས་ཧ་ཅང་གི་ཅི་ཟེར་གི་རེད་ཀྱི་ཚད་མཐོན་པོ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ཁོ་རང་ཚོ་གི་གསང་བའི་ལས་ཁུངས་གཙོ་བོ་དེ་འདྲ་གི་མིང་ལ་ཡིན་ན་མོ་ཟཱ་ཌི་ལབ་ཡ་དེ་རེད་ནི་རེད་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨི་ཟི་རལ་གྱིས་དམག་ག་པར་རྒྱབ་ན་ལྷག་པར་དུ་དཔེ་ཡག་ཤོས་ད་ཧ་མ་སི་དང་དམག་འཁྲུག་རྒྱབ་སྐབས་སུ་དེ་ཡིན་ན་ཧ་མ་སི་གི་དམག་དཔོན་དེ་ཚོ་རེ་རེ་གཅིག་གཉིས་ཀྱི་བར་དུ་ག་པར་ཡོད་མེད་རྩད་གཅོད་ཏག་ཏག་ཐུབ་པ་ནང་བཞིན་གྱི་ཅིག་དེ་འདྲ་གི་རྩ་མེད་བཟོས་པའི་གི་གནས་ཚུལ་ཆགས་བསྡད་ལེ་མ་རེད། དེ་ཡིན་ཙམ་པ་དེ་ཚོ་ཚང་མ་ག་རེ་ཟེར་ན་ཁོ་རང་ཚོ་གི་གསང་བའི་གི་ལས་ཀ་དང་ཧ་ཅང་གི་བཙན་པོ་ཡོད་པའི་གི་རྒྱུ་མཚན་གཙོ་བོ་གཅིག་ལ་བརྟེན་བསྡད་པ་དེ་བཤད་མི་དགོས་རྒྱུ་ཡིན་པ་མ་ཟད་པའི་གི་ད་ལྟ་ཨི་ཟི་རལ་གྱི་མོ་ཟཱ་ཌི་ལབ་ཡ་གསང་བའི་ལས་ཁུངས་དེ་འདྲ་ཡིན་ན་ཧ་ལས་པ་གི་འཛམ་གླིང་སྤྱི་ཡོངས་ནས་ཚད་མཐོན་པོ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གསང་བའི་ལས་ཁུངས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེའི་གི་ཨ་ནི་གི་གནས་ཚུལ་གསར་ཤོས་ནང་ལོགས་ལ་ག་རེ་བཤད་འདུག་ཟེར་དུས་ཙམ་པ་ད་འདི་འདྲ་ཡིན་ན་གནས་ཚུལ་གཙོ་བོ་ཐོན་ས་དེ་འཛམ་གླིང་ནང་གྲགས་ཆེ་བའི་གི་ད་དམིགས་བསལ་གི་གསར་ཁང་ཅིག་ཡོད་ལ་རེད་བ། Wall Street Journal ལབ་ཡ། ད་འདིའི་ནང་ལོགས་ལ་ཐོན་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཚོ་མང་ཆེ་བ་ནས་ཐོན་པ་ཡིན་ན་གནས་ཚུལ་ཅི་ཟེར་གི་རེད་ཁུངས་བཙན་པ་དང་དངོས་ཡོད་གནས་སྟངས་ཡིན་པའི་གི་གང་ལྟར་དེ་འདྲའི་གི་ངོས་འཛིན་བྱེད་ཀྱི་ཡོད་པའི་གི་ད་གསར་ཁང་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་ཐོན་པའི་ནང་ལོགས་ཨི་ཟི་རལ་གྱིས་ག་རེ་བཤད་འདུག་ཟེར་ཙམ་པ་ཁོ་རང་ཚོ་གི་གསང་བའི་ལས་ཁུངས་ནས་བཤད་རྒྱུ་དེ། ད་ཌོ་ནལ་ཊམ་ཕུ་ལྐོག་གསོད་གཏོང་རྒྱུ་ལ་ཨི་རན་གྱི་ཨི་རན་སྲིད་གཞུང་ད་ཨི་རན་ཟེར་ཡོང་དུས་ཙམ་པ་གཙོ་བོ་ཨི་རན་གྱི་IRGC ལབ་ཡ་དེ་རེད་དེ་ཡོད་རེད་བ། ད་ལྟ་ཨི་རན་ནང་ལོགས་ད་དབང་ཡོད་མཁན་འདྲ་མ་སོང་ན་གཙོ་བོ་འདི་རེད་དེ་ཡོད་པ་ཅིག་བཤད་གི་འདུག་བ། དེ་ལེན་དུས་ཙམ་པ་བཤད་རྒྱུ་ཤེས་མཁན་མང་པོ་གིས་ན་སྔོན་མ་ཨི་རན་གྱི་ད་ཁོ་རང་ཚོ་གི་ཅི་ཟེར་གི་རེད་ཅིག་ད་ཆོས་ལུགས་མི་སྣ་གི་དབང་ཡོད་བསྡད་ཡ་ཟེར་ཡ་ཅིག་རེད་བ། ཆོས་ལུགས་མི་སྣ་གི་ལམ་ལུགས་ཟེར་ཡ་ཅིག་རེད་བ། ཐེ་ཨོ་ཁ་རེ་སི་ལབ་ཡ་འདིའི་ད་ལྟ་ཨ་ནི་ཁོ་རང་ཚོ་གི་དམག་དཔུང་གི་ཁ་ཤོར་ཕར་ཡོད་ནས། མི་ལི་ཊ་རི་ལབ་ཡ་འདི་གི་ཐོག་ལ་ཡོད་ནས་ད་ལྟ་ཨ་ནི་ཨི་རན་དེ་དབང་སྒྱུར་བྱེད་དེ་གཙོ་བོ་དེ་IRGC ལབ་ཡ་འདི་ཡིན་པ་རེད་མ་གཏོགས་པའི་གི་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་གསར་པ་མོ་ཇི་ཏ་པ་ལབ་ཡ་འདི་མིན་པ། དེའི་གི་ཨ་ནི་ཁོ་རང་ཚོ་གི་བླ་མེད་ཀྱི་ཆོས་ལུགས་ཅིག་ཡོད་ནི་ལས་མི་རེད། དེ་ཚོ་མ་ཡིན་པ་ཟེར་ནས་དེ་འདྲ་ཅིག་བཤད་ནི་ལས་རེད། དེ་ཡིན་ཙང་མ་དེ་ཡང་ཨི་རན་ནང་ལོགས་ནས་ཨ་མི་རི་ཀ་དང་མཉམ་དུ་དམག་འཁྲུག་རྒྱག་པའི་ཐོག་ནས་འཕོ་འགྱུར་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙང་པ་ད་ལྟ་IRGC ལབ་ཡ་འདི་གི་ཨ་ནི་བཀའ་གཏོང་རྒྱུ་འདྲ་དེ་ཡིན་ན་ད་ཌོ་ནལ་ཊམ་ཟེར་བའི་ལ་ཁོ་རང་ཚོ་གི་འཆར་གཞི་གསར་པ་ཅིག་བཏིང་འདུག་ཟེར་ཡ་གི་ གང་ལྟར་དེ་འདྲ་གི་ཨི་ཟི་རལ་གྱིས་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་འཆར་གཞི་གསར་པ་ཟེར་ཡོང་དུས་ཙམ་པ་དེའི་འཆར་གཞི་འདི་གི་སྔོན་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་གི་གནད་དོན་བྱུང་ཡོད་པ་དེ་གསལ་པོ་ཤེས་ཐུབ་ཡ་ཅི་རེད་ཟེར་ན་འཆར་གཞི་གསར་པ་ལབ་ཡོང་གི་འདུག་བ། གལ་སྲིད་འདི་ཐོག་མ་ཅིག་ཡིན་ན་འདི་ལ་གསར་པ་དམིགས་བསལ་ལབ་དགོས་ཡ་ཅིག་གང་ཡང་ཅིག་མེད་པའི་གི་དེ་རིགས་གནས་ཚུལ་ཡིན་ནི་འདི་གི་རྒྱབ་ལོགས་ནས་ཤེས་ཐུབ་རྒྱུ་ཅི་རེད་ཟེར་ན། ད་ཌོ་ནལ་ཊམ་ཁྲག་གི་ལ་ཡོད་པའི་སྐབས་སུ་ལ་ཨི་རན་གྱིས་ལྐོག་གསོད་གཏོང་རྒྱུ་ཁོ་རང་ཚོ་གི་ཐབས་ཤེས་གཏོང་ཡོད་པ་དེ་100%ནས་ཤེས་ཐུབ་ཡ་འདྲ་གི་གནད་དོན་ཞིག་རང་བཞིན་ཆགས་བསྡད་པ། ད་དེ་སྟབས་མ་ལེགས་པ་ཅིག་ལ་ཨ་ནི་ལེགས་འགྲུབ་བྱུང་མ་ཐུབ། རྒྱུ་མཚན་དེ་ལ་བརྟེན་ནས་ད་བསྐྱར་དུ་ཨི་རན་གྱིས་ཨ་ནི་ཅིག་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་གསར་པ་ཅིག་བཏིང་གི་འདུག་ཟེར་ཡ་གི་ཨི་ཟི་རལ་གྱིས་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ལྐོག་གསོད་གང་འདྲ་ཟེར་ནས་གཏོང་རྒྱུ་རེད། དེ་ག་དུས་གཏོང་རྒྱུ་རེད་ཟེར་གྱི་དེ་འདྲ་གི་གནད་དོན་གྱི་ཐོག་ལ་ཡིན་ན་ཞིབ་ཕྲ་གང་ཡང་ཅིག་ཏག་ཏག་མེད་པ་ཟེར་གི་རེད་བ། དེ་རེད། དེ་བྱས་དེ་རྒྱུ་མཚན་ཅི་རེད་ཟེར་ན་ཧ་ཅང་གི་ཚད་མཐོ་བའི་གི་དམིགས་བསལ་གྱི་གནད་དོན་དེ་ཚོ་ཡིན་ན་གསང་བ་ཆགས་བསྡད་ཡོད་རེད་བ། དེ་གི་རྒྱུ་མཚན་དེ་ནས་ཨ་ནི་ཅིག་ཕྱིར་ཆོད་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ལ་དེ་ནས་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ད་ཅི་ཟེར་གི་རེད་ཅིག་ཁོ་རང་ཚོ་གི་ཡིན་ན་ད་ལྟ་ཨི་ཟི་རལ་གི་ད་ཌོ་ནལ་ཊམ་བསད་རྒྱུ་ལ་ཨི་རན་གི་འཆར་གཞི་གསར་པ་བཏིང་གི་འདུག་ཟེར་ཡ་ཅིག་རེད་བ། འདི་འདྲ་ཡིན་ན་ཁོ་རང་ཚོ་གི་དེ་སྔོན་རྩ་བ་ཉིད་ནས་ཤེས་རྟོགས་མ་བྱུང་། དོ་སྣང་རྩ་བ་ཉིད་ནས་མ་བྱུང་། དེ་ཡིན་དུས་ཙམ་པ་ཨི་ཟི་རལ་གི་བཤད་རྒྱུ་དེ་དམིགས་བསལ་གྱི་གནད་དོན་གསར་པ་ཅིག་དང་ཡང་ན་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་ཚུལ་ལ་གང་ལྟར་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་དེ་ནས་གཞན་པ་ག་རེ་རེད་ཟེར་དུས་ཙམ་པ་ད་ཌོ་ནལ་ཊམ་གིས་ཨི་རན་གྱི་ལྐོག་གསོད་དོན་རྐྱེན་དང་འབྲེལ་བའི་གི་སྐད་ཆ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གསར་འགྱུར་མང་པོ་ཆགས་བསྡད་པ་རེད། ད་དེ་ནང་ལོགས་ཁོ་གིས་ག་རེ་བཤད་ཡོད་རེད་ཟེར་ཙམ་པ་ད་ད་ལྟ་ཨ་ནི་ཁོ་རང་ཨི་རན་གྱི་ལྐོག་གསོད་གཏོང་རྒྱུ་གི་མི་སྣ་ཐོ་ནང་ལོགས་ནས་ད་ཐོ་གཅིག་ཡོད་རེད་བ། ལྐོག་གསོད་གཏོང་རྒྱུ་གི་མིང་ཐོ་ནང་ལོགས་ནས་ཨང་དང་པོ་དེ་ཁོ་རང་ཡིན་ཚུལ། དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ད་ཅི་ཟེར་གི་རེད་ཅིག་བསོད་ནམས་ཆེ་བ་ཅིག་ལ་ཨ་ནི་ཁོ་རང་ད་ད་ལྟ་བར་དུ་ལ་ལྐོག་གསོད་དེ་འདྲ་བྱུང་ཐུབ་ཡག་གི་གནད་དོན་བྱུང་ཡོད་མ་རེད་ཟེར། ཡིན་པ་ཡིན་ནི་ད་བསོད་ནམས་འདི་ལྟ་བུ་གི་ད་རུང་མུ་མཐུད་ནས་རྒྱུན་རིང་པོ་གནས་རྒྱུ་ཟེར་ཡ་དེ་ཁག་པོ་ཅིག་ཆགས་ཡོད་རེད་ཟེར། ཁོ་རང་གི་དེ་གི་ཐོག་ལ་ད་རུང་ཨི་རན་གི་མུ་མཐུད་ནས་ཐབས་ཤེས་གཏོང་གི་ཡོད་པ་ལ་རང་བཞིན་གྱི་གསལ་ཁ་ཅིག་ཐོན་ཡོང་གི་འདུག་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་ཟེར་གྱི་དེ་འདྲ་ཡིན་ན་ད་ཧ་ལས་པ་གི་ཀླ་ཀློ། དེ་ནས་གདུག་རྩུབ་ཅན་གྱི་མི་ཡིན་ཚུལ་སྐོར་གྱི་དེ་འདྲའི་གི་འགྲེལ་བཤད་རྒྱག་པ་དང་མཉམ་དུ། ད་དཔེ་འདྲ་བཞག་ན་ཨ་ནི་ཨི་རན་ཟེར་གྱི་དེ་ད་ལྟ་ད་ང་ཚོ་གི་ནད་ངན་པ་ཅིག་ཡོད་རེད་བ། ཁེན་སར་ལབ་ཡ་འདི་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་ནད་ངན་འདི་ད་ལྟ་ངེས་པར་དུ་ཨ་ནི་རྩད་ནས་གཅོད་དགོས་ཡ་གི་དུས་ཅིག་རེད་མ་གཏོགས། འདི་མ་བཅོས་པ་ཡིན་ན་དེ་ནི་འདི་གི་ནད་དེ་བཟུང་སོང་བ་ཡིན་ན་རང་ཉིད་ཤི་རྒྱུ་མ་གཞི་མེད་བསྡད་པའི་དུས། དེ་ལྟ་བུ་གི་ཁོ་རང་གི་དཔེ་བཞག་ནས་བརྡ་དེ་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཡོང་དུས། འདི་ག་རེ་ཧ་གོ་ཐུབ་ཀྱི་འདུག་ཟེར་ན། ཨ་ནི་ཅིག་མི་མང་པོ་གི་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ན། ཨི་ཟི་རལ་གི་གསང་བའི་གི་ཚད་མཐོ་བའི་གི་གསང་བའི་འདི་སྔོན་མ་ཨ་ནི་ཅིག་ཌོ་ནལ་ཊམ་དང་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་བར་ལ་སྐད་ཆ་བྱུང་ཡོད་པ་ཅིག་ལ་ཚོད་དཔག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན། ཌོ་ནལ་ཊམ་གི་ཁོ་གི་དེ་འདྲ་བཤད་རྒྱུ་དེ་གསང་བའི་གི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཁོ་ལ་དེ་གནས་ཚུལ་དེ་མ་བཤད་པ་ཡིན་ན། ཁོ་གི་རང་ཉིད་ཀྱི་དེ་འདྲ་མི་ཤེས་རྒྱུ་དེ་ཏན་ཏན་ལབ་ཐུབ་ཡ་ཅིག་རང་བཞིན་ཆགས་ཏེ། འདི་སྔོན་མ་ནས་ཨི་ཟི་རལ་གི་ཌོ་ནལ་ཊམ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གསང་བའི་གི་ཤེས་རྟོགས་བྱུང་བའི་གི་གནད་དོན་དེ་ལབ་ཡ་ས་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་ནང་ལོགས་ལ་ཡིན་ན་འགའ་རེ་གི་ཡིན་ན་དེ་འདྲའི་ཨི་ཟི་རལ་གི་ཨ་མི་རི་ཀ་ལབ་རྒྱུ་དེ་གཙོ་བོ་དེ་ཁོ་གཉིས་མཐུན་ཕྱོགས་རྒྱལ་ཁབ་ཡིན་པ་དང་། ལྷག་པར་དུ་ཌོ་ནལ་ཊམ་དང་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་ཨ་ནི་ཅིག་སྒེར་གྱི་ཐོག་ནས་ཡིན་ན་ཐག་ཉེ་བོ་གི་དེ་འདྲ་གི་མི་སྣ་གཉིས་རེད་ཚར་དུས། ཨ་ནི་ཌོ་ནལ་ཊམ་གི་བདེ་འཇགས་ཀྱི་སྲུང་སྐྱོབ་ལ་ཁོ་རང་ཚོ་དོ་སྣང་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། གལ་ཆེན་པོ་བརྩི་བའི་ཐོག་ནས་དེ་འདྲའི་ལབ་རེད་ཟེར་ཡ་དེ་དགེ་མཚན་ཆེན་པོ་ཡིན་ཚུལ། དེ་ཡིན་དུས་ཙམ་པ་དེ་ལ་ཨ་མི་རི་ཀ་གི་ངོས་ནས་ངེས་པར་དུ་ཨ་ནི་ཅིག་ཡིད་གཟབ་བྱེད་དགོས་ཀྱི་ཟེར་ཡ་དེ་ཚད་མཐོན་པོ་གི་ཐོག་ནས་སྲུང་སྐྱོབ་བྱེད་རྒྱུ་ཟེར་ཡ་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་འདུག་ད་འགའ་རེ་གིས་ཅི་ལབ་འདུག་ཟེར་ན། དེ་ཨི་ཟི་རལ་གི་དེ་འདྲའི་ལབ་རྒྱུ་དེ་དངོས་ཡོད་གནས་སྟངས་ཅིག་མ་ཡིན་པ། དེ་ཨི་ཟི་རལ་གི་ད་གཙོ་བོ་དེ་ཌོ་ནལ་ཊམ་གི་ཨི་རན་མཉམ་དུ་ལས་ད་གྲོས་མོལ་གི་ཐོག་ནས་དཀའ་ངལ་སེལ་ཐབས་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཨི་ཟི་རལ་གིས་ཡིན་ན་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ཨི་ཟི་རལ་གི་དམིགས་ཡུལ་དེ་ཅི་རེད་ཟེར་ན། དྲག་པོ་རང་གི་ཐོག་ནས་ཨི་རན་ལ་ཨ་ནི་ཅིག་གཙོ་བོ་ཁོ་རང་ཚོ་གི་དམིགས་ཡུལ་འགྲུབ་རྒྱུ་དེ་རྡུལ་ཕྲན་གྱི་མཚོན་ཆ་ཡོང་ཐབས་མེད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་མེད་པ་བཟོ་རྒྱུ་དེ་དྲག་པོ་རང་གི་ཐོག་ནས་རེད་མ་གཏོགས་པའི་ཨི་རན་མཉམ་དུ་གྲོས་མོལ་བྱས་ནས་ཁོ་རང་ཚོ་གི་སྐད་ཆ་བཤད་པ་དང་ཅིག་གྲོས་མཐུན་ག་རེ་བྱས་པ་ཡིན་ན་འདི་ལ་ཨ་ནི་ཡིད་ཆེས་འཕེར་བ་ཅིག་རྩ་བ་ཉིད་ནས་མེད་ཚུལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོས་མོལ་བྱེད་རྒྱུ་དེ་དགེ་མཚན་མི་ཆེ་རྒྱུ་ཟེར་ནས་དེ་བཤད་ནི་རེད། དེ་བཤད་པའི་གི་རྒྱུ་མཚན་དེ་ནི་སྔོན་མ་ཌོ་ནལ་ཊམ་དང་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་བར་ལ་ཨ་ནི་ཅིག་སྐད་ཆ་ཕན་ཚུན་གྱི་རྩོད་རེས་ཆེན་པོ་ཤོར་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨི་ཟི་རལ་གི་ཨ་མི་རི་ཀ་དེ་བསྐྱར་དུ་ཨ་ནི་ཁོང་གཉིས་ཀྱི་ད་ཨི་རན་གི་ཐོག་ལ་དམག་འཁྲུག་བཏང་ནས་དམག་འཁྲུག་དྲག་པོ་གི་ཐོག་ནས་ཨི་རན་དེ་ཨ་ནི་ཕམ་པ་རྒྱབ་ཡག་གི་ཆེད་དུ་ ཨ་ནི་དེ་འདྲའི་གི་གསང་བའི་ལས་ཁུངས་ཀྱི་ད་ཁོ་རང་ཚོ་སྐད་ཆ་བཤད་རྒྱུ་དེ་དེ་ལ་སྐུལ་མ་གཏོང་ཡག་ཆེད་དུ་ཤུགས་རྐྱེན་སྤྲད་ཡག་ཆེད་དུ་རེད་ཟེར་ནས་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་དང་མཉམ་དུ་ཨ་མི་རི་ཀ་གསང་བའི་ལས་ཁུངས་ཀྱི་ནས་གཞན་པ་ཅིག་བཤད་པ་ལྟ་བ་ཡིན་ན། ཌོ་ནལ་ཊམ་ཕུ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་མང་པོ་ཨི་རན་གྱིས་ལྐོག་གསོད་གཏོང་རྒྱུ་ཆགས་ཡོད་ནང་ལོགས་ལ་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་དུས་ཙམ་པ་ད། དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཌོ་ནལ་ཊམ་ཕུ་བསད་རྒྱུ་དེ་དེ་ནི་ཨི་རན་གྱིས་འདི་འདྲའི་བྱེད་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་ཐུག་གི་ཡོད་རེད་ཟེར་ཙམ་པ་ད་མང་པོ་ཅིག་གིས་བསམ་བློ་གཏོང་རྒྱུ་དེ། ད་ལོ་2026་ལོ་ལ་ཨ་ནི་ཨི་རན་གྱི་གཙོ་འཛིན་གསར་པ་དེ་བསད་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་ད་དེ་འདྲ་གི་ངོས་འཛིན་བྱས་བསྡད་པའི་གི་མང་པོ་ཡོད་བསྡད་པ་ར། དེ་རྩ་བ་ཉིད་ནས་མ་ཡིན་པ་ད་ཁུངས་གཏུགས་ས་གི་ཐོག་ནས་བཤད་པ་ཡིན་ན་ཁོ་གཉིས་ལོ་རྒྱུས་ཐོག་ནས་ད་ག་ཟེར་གོ་979་ཡིན་ན། ད་དེ་འདྲ་ནང་ལོགས་ཨི་རན་ནང་ལོགས་ལ་དེ་ནས་ཡར་ལངས་བྱུང་ནས་དེ་ནས་བཟུང་ད་ལྟ་གི་ཨ་ནི་ཁོ་རང་ཚོ་གི་ཆོས་དཔོན་གྱི་ལ་ལུང་འདི་གི་བཙན་དབང་ཞིག་བྱས་བསྡད་པའི་བཙན་ཞིག་བྱས་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་བ་ད་དེ་ནས་བཟུང་ནས་ཨ་ནི་ཁོ་གཉིས་བར་ལ་ཧ་ཅང་གི་འཁོན་འཛིན་ཆེན་པོ་རང་ཞིག་ཡོད་བསྡད་པའི་གི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་རྒྱབ་ལྗོངས་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་རེད་ནི་རེད། ད་གཉིས་པ་དེ་ཌོ་ནལ་ཊམ་ཕུ་བསད་རྒྱུ་ཟེར་ཡ་འདི་ཨི་རན་གྱིས་བཤད་རྒྱུ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་གཙོ་བོ་ཌོ་ནལ་ཊམ་ཕུ་ལ་དམིགས་ནས་ཨི་རན་གྱིས་བསད་རྒྱུ་ཟེར་ཡ་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་འདི་ཚོ་ཡོང་བསྡད་ཡ་གི་འབྱུང་ཁུངས་རྒྱུ་རྐྱེན་གཙོ་བོ་དེ་ག་ན་རེད་ཟེར་དུས་ཙམ་པ་ཕྱི་ལོ་2020་ཐམ་པ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་ཁོ་རང་ཨ་རི་གི་སྲིད་འཛིན་སྐབས་དང་པོ་བྱས་པའི་སྐབས་དེ་ལ་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་ཨི་རན་གྱི་ད་ལྟ་ཀུཌ་ཕོར་སི་ལབ་ཡ་འདི་གི་IRGC་ལབ་ཡ་འདི་གི་ནང་ཁུལ་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་དམག་དཔུང་གི་སྡེ་ཁག་ཨ་ནི་IRGC་གི་དམག་དཔོན་དམག་སྤྱི་ཆེན་པོ་དེ་འདྲ་ཇེ་ནེ་རལ་ལབ་ཡ་འདི་འདྲ་ཅིག་ཁོ་གི་མིང་ལ་འདི་ལབ་གི་འདུག་བ། ཁོ་གི་མིང་ལ་ཁ་ཟམ་སེ་ལེ་མ་ནི་ལབ་ནས་ལབ་གི་མི་འདུག་འདི་བསད་བཞག་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ད་དེའི་གསེབ་ནས་དེའི་ཨི་རན་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་མི་སྣ་གལ་ཆེན་གྱི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པའི་གི་རྒྱུ་མཚན་དེ་ནི་ད་དེའི་གི་དགྲ་ཤ་ལེན་ཡག་གི་ཆེད་དུ་དེ་ནི་ཌོ་ནལ་ཊམ་ཕུ་ལ་དེ་ནས་བཟུང་དེ་ནི་ཌོ་ནལ་ཊམ་ཕུ་བསད་རྒྱུ་ཨི་རན་གྱི་ཉེན་བརྡ་གཏོང་རྒྱུ་དང་བསད་རྒྱུ་ལ་འཆར་གཞི་བཏིང་ཟེར་གི་རེད་པ། གཙོ་བོ་འདི་ནས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ད་གཉིས་པ་དེ་འདྲ་ཡིན་ན་2026་ཕྱི་ཟླ་2་པའི་གི་ཚེས་པ་28་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱི་དཔུང་འཇུག་གི་འོག་ནས་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་དང་ད་འགོ་ཁྲིད་ཧ་ལས་པ་མང་པོ་དུས་གཅིག་ལ་བསད་སོང་བའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མི་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་སྔོན་མ་འཁོན་འཛིན་ཡོད་པའི་གི་ཐོག་ལ་ཨ་ནི་ཅིག་འཁོན་འཛིན་ཇེ་ཆེ་འགྲོ་ནས་ད་མེ་འབར་བཞིན་པའི་གི་ཐོག་ལ་སྣུམ་བླུགས་ཟིན་ན་མི་འདུག་གང་ལྟར་དེ་འདྲ་ལྟ་བུ་གི་ཐོག་ནས་ཨ་ནི་འཁོན་འཛིན་ཇེ་ཆེ་སོང་བའི་གི་རྒྱུ་མཚན་ལ་བརྟེན་ནས་ཌོ་ནལ་ཊམ་ཕུ་ལ་ཆེད་དམིགས་ཐོག་ནས་ཨི་རན་གྱིས་བསད་རྒྱུ་ཉེན་བརྡ་གཏོང་རྒྱུ་དང་འཆར་གཞི་བཏིང་རྒྱུ་གཙོ་བོ་འདི་ནང་ཐུག་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་ནས་ཌོ་ནལ་ཊམ་ཕུ་གྱི་བསད་རྒྱུ་གི་ཉེན་བརྡ་གསར་ཤོས་འདྲ་དེ་ཐོན་པ་དེ་འདྲ་ཡིན་ན་ད་ཨི་རན་གྱི་བླ་མེད་གཙོ་འཛིན་དེ་དུས་མཇུག་ཉིན་མོ་ལ་ད་ཧ་ཅང་གི་ས་ཁ་ཆེན་པོ་ཅིག་ཐོན་ཡོད་པ་དེ་ནང་ལོགས་ལ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་མི་མང་མང་པོ་གི་ཡིན་ན་རྦད་དེ་ད་དེ་འདྲ་གི་ཅིག་ཁོ་ལ་དུས་མཇུག་བྱེད་ཡོང་དུས་དེ་གི་ད་མཉམ་དུ་དེ་ནི་ཌོ་ནལ་ཊམ་བསད་རྒྱུ་ཡིན་ཟེར་ཧ་ལས་པ་གི་ད་སྐད་འབོད་རྒྱག་རྒྱུ་ཡིན་ན་རེད། དེ་ནས་འཕྲེད་དར་རིང་པོ་དེ་འདྲ་བཟུང་རྒྱུ་ཡིན་ན་ཆུང་ཆུང་བཟུང་རྒྱུ་ཡིན་ན་རེད། དེ་ནས་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་མང་པོ་ཅིག་གིས་ཡིན་ན་ཌོ་ནལ་ཊམ་བསད་རྒྱུ་དེ་འདྲ་གི་ཐོག་ལ་གཏམ་བཤད་བྱེད་རྒྱུ་ཡིན་ན་རེད། མི་མང་ནང་ལོགས་ལ་ཡིན་ན་ཧ་ཅང་གི་འཁོན་འཛིན་ཆེན་པོ་ཐོག་ནས་དེ་འདྲ་བསད་རྒྱུ་ཟེར་ཡོང་དུས་དེའི་ཧ་ཅང་གི་མངོན་གསལ་དོད་པོ་ཌོ་ནལ་ཊམ་ཕུ་ལྐོག་གསོད་གཏོང་རྒྱུ་ལ་ཨི་རན་གྱིས་ཡིན་ན་འཆར་གཞི་ཧ་ཅང་ཚད་མཐོན་པོ་བཏིང་གི་ཡོད་པ་ལ་བཤད་མི་དགོས་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ངོས་འཛིན་བྱེད་ཐུབ་རྒྱུ་གི་གནད་དོན་དེ་འདྲ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་དུས་ཙམ་པ་ད་དེའི་ཁོ་གཉིས་བར་གྱི་ཡང་གནས་ཚུལ་ཚབས་ཆེ་བའི་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།